འདི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་ཐེངས་འདིའི་ཀུན་གླེང་གི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཉེ་བའི་ཆར་All India Conference of China Studies འམ་རྒྱ་གར་རྒྱལ་ཡོངས་ཀྱི་རྒྱ་ནག་རིག་པའི་ཚོགས་ཆེན་ཐེངས་16པ་ཞེས་པ་ཞིག་ཚོགས་འདུག་དེའི་ཐོག་ལ་གོ་ལ་ཁྱོན་ཡོངས་ཀྱི་ཞིབ་འཇུག་གི་ལྟེ་གནས་20ལྷག་གི་རྒྱ་ནག་ཞིབ་འཇུག་པ་མཉམ་ཞུགས་ཀྱིས་ཉི་མ་གསུམ་གྱི་རིང་ལ་ཞིབ་འཇུག་གི་གྲུབ་དོན་སྒྲོག་སྦྱང་དང་བགྲོ་གླེང་སོགས་གནང་འདུག་དེའི་ཐོག་ལ་རྒྱ་ནག་གཞུང་གིས་རྒྱ་ནག་གི་སྤྱི་འབངས་ལ་དོགས་ཟོན་བྱ་ར་བྱེད་བཞིན་པའི་གནས་སྟངས་ལས་འཕྲོས་ཏེ། བོད་ནི་དུས་རབས་གསར་བའི་འཕྲུལ་རིག་གི་ད་དོགས་ཟོན་བྱ་ར་བྱེད་ཡུལ་གྱི་སྤྱི་ཚོགས་ཆེན་པོ་ཞིག་གྱུར་ཡོད་པ་གི་སྐོར་ལ་གླེང་སློང་བྱས་ཡོད་པ། དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཞིབ་འཇུག་ཚོགས་འདུ་འདི་ལ་མཉམ་ཞུགས་གནང་མཁན་རྒྱ་ནག་ཞིབ་འཇུག་དང་འཐབ་ཇུས་ལྟེ་གནས་ཁང་གི་ཉམས་ཞིབ་པ་བོད་ཀྱི་བུད་མེད་འབུམ་རམས་པ་ཨ་པར་ལྷ་མོ་ལགས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལྡི་ལི་ནས་མཉམ་ཞུགས་གནང་གི་ཡོད། ཨ་པར་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་ལགས། ད་ལྟ་འདི་རྒྱ་གར་རྒྱལ་ཡོངས་ཀྱི་རྒྱ་ནག་ཞིབ་འཇུག་ཚོགས་ཆེན་ཟེར་ཡ་འདི་ཐེངས་16པ་རེད་འདུག་སྤྱིར་བཏང་ཚོགས་ཆེན་འདི་སུ་གིས་གཙོ་སྐྱོང་གནང་བཞིན་པ་རེད། ད་ཚོགས་ཆེན་དེ་འདི་རེད་ཚེ་རིང་སྐྱིད་ལགས། ད་ལྟ་ལྡི་ལི་ལ་རྟེན་གཞི་བྱས་པའི་Institute of Chinese Studies ལབ་རྒྱུ་ད་རྒྱ་ནག་ཐོག་ལ་ཉམས་ཞིབ་བྱེད་དེ་ནས་ཀྱི་ཨ་ནི་ཉམས་ཞིབ་ཁང་ཅིག་དེ་གི་གཙོ་བོ་འགན་འཁྱེར་བའི་ཐོག་ནས་ཨ་ནི་ལོ་ལྟར་བཞིན་ད་མཐོ་སློབ་འདྲ་མིན་དང་ཨ་ནི་སྒྲིག་འཛུགས་འདྲ་མིན་མཉམ་དུ་ཨ་ནི་གོ་སྒྲིག་བྱས་བྱས་མཉམ་དུ་ཚོགས་མུས་རེད་འདུག་ད་ད་ལོ་འདི་ཨ་ནི་ཚོགས་ཐེངས་16འདི་ཆགས་ཀྱི་འདུག་ལགས། ལགས་སོ། འདིའི་སྒང་ལ་ད་མི་སྣ་ག་ཚོད་ཙམ་མཉམ་ཞུགས་བྱས་ཡོད་ན། སྤྱིར་བཏང་ནས་ཚོགས་འདུ་གོ་སྒྲིག་པ་ཚོས་འདི་གསུང་གི་འདུག་ད་གར་སྙན་ཞུ་ཡ་82འབྱོར་ར་ཁྱོན་བསྡོམས་ནས་ཨ་ནི་82འདི་ད་མི་གྲངས་88ཞིག་སླེབས་སོང་། ཨ་ནི་88ནས་མར་འདེམས་སྒྲུག་བྱས་བྱས་ཨ་ནི་མི་40བྱས་ཨ་ནི་40ནས་མཐའ་མར་ཨ་ནི་མི་16ཅིག་ཨ་ནི་ག་ལོར་16ལ་ཨ་ནི་གཏམ་བཤད་བྱེད་གོ་སྐབས་དེ་སྤྲད་ཡོད་གསུང་གི་འདུག་ཨ་ནི་ཚོགས་པ་སྒྲིག་འཛུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་མི་མ་འདྲ་བ་28ནས་ཨ་ནི་ཅིག་འཐུས་མི་སླེབས་འདུག་ལགས། ལགས་སོ། ད་ད་ལྟ་ཚོགས་ཆེན་འདི་ཆེད་དུ་རྒྱ་ནག་གི་སྐོར་ལ་ཡིན་དུས་སྐབས་ལ་རྒྱ་ནག་རིག་པ་ལབ་ན་འདྲ་གང་ལྟར་རྒྱ་ནག་གི་ནང་རྒྱ་ནག་གི་ད་སྲིད་བྱུས་དང་རིགས་མང་པོ་ཅིག་ལ་ཉམས་ཞིབ་བྱེད་མཁན་དེ་འདྲའི་ཆགས་བསྡད་ཡོད་རེད། འདིའི་སྒང་ལ་ཁྱོད་རང་ཉིད་ཡ་ག་རེ་གི་ངོས་ནས་ཉམས་ཞིབ་གནང་བ་ཡིན། ད་ངེད་ཀྱི་གཏམ་བཤད་བྱས་བརྗོད་གཞི་དེ་འདི་རེད། ད་རྒྱ་ནག་གིས་བོད་ནང་ལོགས་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་ལྷིང་འཇགས་དང་ཨ་ནི་བདེ་སྲུང་གི་མིང་འཁྱེར་བའི་ཐོག་ནས་ཨ་ནི་ཅིག་དམ་དྲག་བཏང་ཡ་འབྱོར་ར་ཚན་རིག་དང་ཨ་ནི་འཕྲུལ་ཆས་དེ་བེད་སྤྱོད་བྱས་བྱས་དམ་དྲག་ག་ཚོད་བཏང་གི་མེད་དེའི་སྒང་ལ་ངེད་ཀྱིས་གཏམ་བཤད་བྱེད་གོ་སྐབས་བྱུང་སོང་། ལགས་སོ། དེ་ནས་སྤྱིར་བཏང་ཚོགས་ཆེན་འདི་རྒྱ་ནག་གི་སྐོར་ལ་ཡིན་དུས་སྐབས་ལ་ད་བོད་དང་རྒྱ་ནག་འདི་རྒྱ་གར་དང་རྒྱ་ནག་དེ་ག་དུས་ཡིན་ན་བོད་ལ་གལ་ཆེན་པོ་ཆགས་བསྡད་པ་རེད། ཚོགས་ཆེན་འདི་གནད་དོན་མང་པོ་ཅིག་གི་སྒང་ནས་ང་ཚོའི་བོད་མི་ཚོས་དོ་སྣང་བྱེད་དགོས་པ་གལ་ཆེན་པོ་ག་འདྲ་ཆགས་འདུག་ད་ཚོགས་འདུ་དེ་སྤྱིར་བཏང་ནས་རྒྱ་རིག་པའི་ལབ་ར། China Studies། རྒྱ་རིག་པའི་སྒང་ལ་ཨ་ནི་ཅིག་ཉམས་ཞིབ་བྱས་དང་དཔྱད་ཞིབ་བྱས་དེ་ངེད་ཀྱིས་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ནས་ད་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་གཙོ་བོ་འདྲ་ཅིག་གསུམ་བཤད་པ་ཡིན་ན་ཨ་ནི་རྒྱུ་མཚན་དང་པོ་དེ་ད་རྒྱ་ནག་ད་ལྟའི་ཆ་ལ་འཛམ་གླིང་ནང་ལོགས་ལ་དཔལ་འབྱོར་གྱི་སྟོབས་ལྡན་རྒྱལ་ཁབ་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་དཔལ་འབྱོར་གནས་སྟངས་དེ་ག་འདྲས་གནས་བབ་དང་གནས་སྟངས་དེ་ག་འདྲས་ཆགས་མ་ཆགས་ཀྱི་ཨ་ནི་ཅིག་འཛམ་གླིང་གི་ཨ་ནི་ཚོང་གི་དགོས་མཁོ་དང་ཨ་ནི་མཁོ་སྤྲོད་ད་Global Trade and Supply Chains དེ་སྒང་ལ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཀྱི་ཡོད་ར། བྱས་ཙང་དཔལ་འབྱོར་གྱི་ཐོག་ནས་དཔེ་རྒྱ་ནག་དེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཚང་མས་ཧ་གོ་ཡ་ལ་ད་ལྟ་རྒྱ་ནག་གི་ཨ་ནི་ག་རེ་མངའ་འོག་ལ་ཡོད་པའི་ད་ཅིག་ང་ཚོ་བོད་ཡིན་ནའི་རེད། མངའ་འོག་ཟིན་པའི་བོད་ཡིན་ནའི་རེད། ཤིན་ཅང་ཡིན་དེ་ཚོའི་ནང་ལོགས་ལ་རྒྱ་ནག་གི་སྲིད་ཇུས་ད་ག་ཅིག་མང་པོ་ཅིག་སྤེལ་གྱི་ཡོད་རེད་དེ་རྒྱལ་ཁབ་མང་པོ་ཅིག་ཁ་གྲག་ཕོད་ཀྱི་ཡོད་མ་རེད། ཁ་ཤས་ཡང་ཁ་གྲག་མི་འདོད་པ་ཡོད་རེད། སོ་སོ་རྒྱལ་ཁབ་ཀྱི་ཨ་ནི་ཅིག་གནད་དོན་གཙོ་བོ་National Interest དེ་གཙོ་བོ་ངོས་འཛིན་པའི་ཐོག་ནས་ཨ་ནི་ཅིག་མ་འདྲ་བ་ཡོད་རེད། ད་འདི་རྒྱ་ནག་དཔལ་འབྱོར་ཆེན་པོ་ཡོད་པའི་སྐྱོན་རེད། ད་འདི་ཡང་སྤྱིར་བཏང་ནས་བགྲོ་གླེང་བྱས་གནད་དོན་ཁག་ཁག་ཅིག་རེད་བསམ་གྱི་འདུག་རྒྱུ་མཚན་གཉིས་པ་དེ་ཆབ་སྲིད་ཀྱི་ཐོག་ནས་བཤད་པ་ན་རྒྱ་ནག་དེ་ད་ལོ་བཅུ་ཕྲག་མང་པོ་གི་སྔོན་ནས་ད་བཟུང་བྱས་ད་ལྟ་དཔེ་ཆབ་སྲིད་ཀྱི་ཐོག་ནས་དཔེ་ཁ་ལོ་གནོན་ཤུགས་ཆེན་པོ་ཡོད་མཁན་ཅིག་ཆགས་ཡོད་རེད། ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཁབ་དང་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་བརྩིས་པའི་ཚོགས་པ་སྒྲིག་འཛུགས་མང་པོ་ཞིག་ནང་ལོགས་ལ་ཡ་ད་རྒྱ་ནག་གི་ཆབ་སྲིད་ཀྱི་གནོན་ཤུགས་ཤུགས་ཆེན་པོ་ཡོད་ར། དེ་ནང་བཞིན་གྱི་རྒྱ་ནག་ད་དེང་དུས་ཀྱི་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་ནང་ལོགས་ལ་ཡ་གནད་དོན་མང་པོ་ཅིག་ནང་ལོགས་ལ་རྒྱ་ནག་གི་དཔེ་ཆ་བཞག་ན་ཡུཀ་རེན་དང་ཨ་ནི་ར་ཤི་ཡན་གྱི་དམག་རེད། ཨི་ཟི་རལ་པེ་ལི་སི་ཐན་གྱི་གནད་དོན་ད་ལྟ་ཨ་ནི་ཨི་ཟི་རལ་དང་ཧ་མ་སི་གི་གྷ་ཛ་ནང་ལོགས་ལ་དམག་བརྒྱབ་པའི་ དེའི་ཐོག་ལ་ད་རྒྱ་ནག་གི་ལྟ་ཕྱོགས་དང་ཁ་ཕྱོགས་ག་འདྲ་འདུག་དེའི་ཐོག་ལ་ད་འཛམ་གླིང་ཡོངས་ཀྱི་དོ་སྣང་ཤུགས་ཆེན་པོ་བྱེད་ས་ཅིག་ཆགས་བསྡད་རེད། རྒྱུ་མཚན་གསུམ་པ་དེ་ད་ཅིག་རྒྱ་ནག་གི་དམག་དོན་གྱི་ཐོག་ནས་ནས་རེད། ཨ་ནི་ཅིག་དེང་དུས་འཕྲུལ་ཆས་ཀྱི་ཐོག་ནས་ནས་རེད། ཨ་ནི་བདེ་སྲུང་གི་སྲིད་ཇུས། འདི་ནང་བཞིན་གྱི་ད་གློག་ཆས་རེད། ཨ་ནི་ཅིག་བར་སྣང་གི་འཚོལ་ཐབས་ལབ་ར། Space Exploration རེད། ད་ཅིག་མང་པོ་ཅིག་ག་ལ་ད་ག་ལབ་རེད། ད་སྟོབས་ཤུགས་ཀྱི་ཐོག་ནས་རེད། མང་ཆེན་པོ་ཡོད་རེད། ཨ་ནི་སྲིད་ཇུས་འདི་ད་ཅིག་བདེ་སྲུང་གི་སྲིད་ཇུས་དང་དེ་འདྲས་ཀྱི་ཁོ་རང་ཚོའི་སྲིད་ཇུས་གང་ཡོད་པ་འདི་ལ་ལྟོས་ནས་ད་ཅིག་སྤྱིར་ད་ལྟ་འཛམ་གླིང་ཡོངས་དང་ཨ་ནི་ལྷག་པར་དུ་ད་ལྟ་ཨེ་ཤ་ཡ་གི་ནང་ལོགས་ལ་གནས་པའི་རྒྱལ་ཁབ་ཁག་ལ་ཅིག་ཤུགས་རྐྱེན་མང་པོ་ཡོད་རེད། ད་དེ་འདྲ་སོང་ཙང་སྤྱིར་བཏང་ད་རྒྱུ་མཚན་གཙོ་བོ་འགྲོ་དེ་འདྲ་ལ་བརྟེན་བྱས་ཨ་ནི་ཅིག་རྒྱ་ནག་གི་སྒང་ལ་ཨ་ནི་རྒྱ་རིག་པའི་གི་ཐོག་ལ་དེ་སློབ་སྦྱོང་དང་དཔྱད་ཞིབ་བྱས་གལ་ཆེན་པོ་རེད། ད་ང་རང་ཚོ་བོད་པའི་གི་ཐོག་ནས་བཤད་པ་ཡིན་ན། བོད་པ་གི་དོ་སྣང་བྱེད་དགོས་རྒྱུ་ད་སྤྱིར་བཏང་ནས་ཚོགས་འདུ་དེ་ནང་ལོགས་ལ་ཡ་བོད་པ་གཏམ་བཤད་བྱེད་མཁན་གཞན་པ་མི་འདུག་ང་གཅིག་པུ་རེད་ཤག་ཨ་ནི་ག་རེ་ཟེར། ད་ལྟ་ད་ང་རང་གི་ངོ་ཤེས་ཁ་ཤས་ཅིག་གིས་སྙན་ཞུ་ཕུལ་ཏེ་ཅིག་གོ་སྐབས་རག་མ་སོང་ལབ་མཁན་རེ་ཟུང་འདུག་ཨ་ནི་ཡིན་པ་ཡིན་ནའི་བོད་པ་གཞན་པ་དེ་ཚོ་གིས་སྙན་ཞུ་ག་ཚོད་རྒྱག་ཡ་མེད། དོ་སྣང་ག་ཚོད་བྱས་མེད། འདི་ད་ངས་ལབ་ཚོད་ཕུལ་མི་འདུག་ཡིན་པ་ཡིན་ནའི་ཚོགས་འདུ་དེའི་རིགས་ནང་ལོགས་ལ་ཡ་འཛུལ་ཞུགས་བྱས་བསྡད་མཁན་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན། དེའི་ནང་ལོགས་ལ་ཡ་ཨ་ནི་མཁས་པ་མང་པོ་སླེབས་ཡོད་རེད། དེ་ནང་བཞིན་གྱི་སློབ་ཕྲུག་ཉམས་ཞིབ་པ་འདྲ་མང་པོ་ཡོད། ད་ལྟ་ཚོགས་འདུ་འདི་ཆ་བཞག་པ་ཡིན་ན་ཨ་ནི་ཅིག་keynote address ལབ་ར། ད་ཅིག་བཀའ་མོལ་གནང་མཁན་གཙོ་བོ་བརྗོད་ར་འདི་Harvard ནས་Professor ད་ལྟ་Elizabeth Berry འདུག་དེ་ནང་བཞིན་གྱི་ད་ཅིག་ཚོགས་པ་སྒྲིག་འཛུགས་28ནས་ད་ཉམས་ཞིབ་པ་དང་ཨ་ནི་ཅིག་སློབ་ཕྲུག་འདྲ་མང་པོ་ཅིག་སླེབས་བསྡད་ཡོད་ར། སླེབས་བསྡད་དུས་ད་རྒྱ་གར་ནང་ལོགས་ལ་སྤྱིར་བཏང་ནས་ག་འདྲ་ལབ་ན་རྒྱ་ནག་ཕྱོགས་ལ་ལྟ་སྟངས་དེ་ད་2020སྔོན་ལ་ཅིག་དང་2020རྗེས་ནས་ཅིག་ལྟ་ཡ་ཡོད་རེད་བསམ་གྱི་འདུག་ད་2020སྔོན་ནང་ལོགས་ལ་རྒྱ་ནག་ལ་ཨ་ནི་ལྟ་སྟངས་མང་ཆེ་མང་པོ་ཞིག་ག་རེ་ལབ་ན་leftist རེད། leftist ལབ་དུས་ད་གཡོན་ཕྱོགས་ཀྱི་ལྟ་བ་འཁྱེར་མཁན་ཡོད་ར། ད་ཁོང་ཚོ་གིས་རྒྱ་ནག་ལ་ཤ་ཞེན་མང་པོ་ཡོད་རྒྱུ་དང་ཨ་ནི་རྒྱ་ནག་གི་སྲིད་བྱུས་ལ་ཞེ་དྲག་གི་ག་ལབ་རེད། སྐྱོན་བརྗོད་མ་བྱེད་མཁན་འདྲ་ཡོད་རེད། ད་ཚོགས་འདུ་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་མང་པོ་སླེབས་དུས་ཁོང་ཚོ་གི་གཏམ་བཤད་ཁ་ཤས་ཅིག་ཡང་ག་རེ་ཟེར། ད་narrative ལབ་ར། ད་ གཏམ་བརྗོད་ཀྱི་དབང་ཐང་འདྲ། narrative ཡ་ལའོ། དེ་འདྲས་ཅིག་ཁ་ཤས་ཅིག་ཡང་ནོར་འཁྱོག་ཅིག་འཁྱེར་སླེབས་ཡོད་རེད། ད་རྒྱ་ནག་གི་narrative ག་རེ་ཡིན་པ་དེ་གཞི་བཟུང་ཅིག་འཁྱེར་སླེབས་དུས་དེ་ལ་སོ་སོའི་ངོས་ནས་བོད་པ་འཛུལ་ཞུགས་བོད་པ་ཅིག་ཡིན་པའི་ཆ་ནས་རེད། སོ་སོ་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་དེ་ལ་ཡང་ཕར་ཅིག་དྲི་བ་དྲིས་ལན་དང་དེ་ལ་ཡང་ཅིག་ཕར་ལྗགས་ལན་ཞུ་ཡ་དེ་འདྲས་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ཚོགས་འདུ་དེ་ཚོ་དེ་འདྲ་ཆེན་པོ་འགྲོ་ཚོར་གི་འདུག་འདི་ནང་འཛུལ་ཞུགས་བྱེད་ཡ་ང་རང་ཚོ་བོད་པ་ཡིན་ནའི་རེད། ད་འདི་དག་ནི་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ཨ་ནི་ཚོགས་འདུ་དེའི་སྒང་ནས་ད་ལྟ་ཨ་ཕ་ལྷ་མོ་ལགས་ཀྱིས་ད་རྒྱ་ནག་གཞུང་གིས་བོད་ནང་ལ་ད་བདེ་སྲུང་དང་ཨ་ནི་བརྟན་ལྷིང་དེ་འདྲའི་ཁ་ལ་གཡར་བྱས་ཨ་ནི་དོགས་ཟོན་བྱ་ར་ཡིན་ན་འདྲ། བོད་མི་དེ་ཚོ་ལ་དོ་དམ་ཤུགས་ཆེན་པོ་བྱེད་བཞིན་པ་གི་སྐོར་ནས་ད་ལྟ་གཏམ་བཤད་གནང་ཡོང་དུས་སྐབས། བགྲོ་གླེང་ཞུ་གནང་ཡོང་དུས་སྐབས་ལ་དོ་སྣང་བྱེད་མཁན་ག་འདྲ་འདུག་ཨོ། དོ་སྣང་བྱེད་མཁན་དཔེ་མང་པོ་འདུག་ར། ད་ང་རང་གིས་ད་ལོ་མང་པོ་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་བོད་ནང་ལོགས་ལ་རྒྱ་ནག་གི་སྲིད་བྱུས་ག་རེ་སྤེལ་གྱི་འདུག་དེ་སྒང་ལ་ད་ཉམས་ཞིབ་བྱེད་དུ་ཡོད་ར། བྱེད་དུས་ད་ལྟ་ཨ་ནི་ངེད་ཀྱིས་ད་ཅི་སྔོན་ལ་ཞུས་པ་ནང་བཞིན་2020གི་སྔོན་དང་2020གི་རྗེས་ཡོད་ར། ད་2020ལ་ད་ལྟ་ཨ་ནི་རྒྱ་གར་དང་རྒྱ་ནག་བར་དུ་ལ་ཨ་ནི་ས་མཚམས་ཀྱི་རྙོག་དྲ་དང་འཁོན་འཛིན་བྱས། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཝུ་ཧན་ནས་བྱུང་བའི་ད་ལྟ་ཏོག་དབྱིབས་ཀྱི་ན་ཚ་དེ་འདྲས་ལ་ལྟོས་ནས་ད་རྒྱ་ནག་ལ་ལྟ་ཕྱོགས་འདི་ད་རྒྱ་གར་ནང་ལོགས་སྤྱིར་བཏང་ནས་ཞན་པོ་རེད། ཡིན་པ་ནི་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་འདུག་བསམ་གྱི་འདུག་ལྟ་སྟངས་ལྟ་ཕྱོགས་དེ་ཡག་པོ་འདུག་ང་རང་གི་གཏམ་བཤད་དེ་བྱས་ཚར་ནས་ད་མི་མང་པོ་ཅིག་གིས་ང་འགྲམ་ལ་སླེབས་དང་གཏམ་བཤད་དེ་ག་ལ་དྲི་བ་མང་པོ་ཅིག་འདུག་ཨ་ནི་ཅིག་དབྱིངས་མང་པོ་ཡོད་རྒྱུ། འདི་བྱེད་དུས་ཙམ་པ་འདི་ནང་བཞིན་གྱི་ལྡི་ལི་ནང་ལོགས་ལ་ཡ་ད་ང་ཚོགས་འདུ་ཁག་མང་པོ་ཅིག་ནང་ལ་འདུག་སེ་སོ་སོ་འགྲོ་བའི་སྐབས་ལ་ཅིག་ཁོར་ཡུག་བརྗོད་ར། ད་ང་ཚོ་བོད་སྔས་མ་གི་རྒྱ་ནག་ལ་ལྟ་སྟངས་དང་ད་ལྟའི་གི་རྒྱ་ནག་ལ་ལྟ་སྟངས། སྔས་མ་བོད་དོན་གྱི་གནད་དོན་ལ་ལྟ་སྟངས་དང་ད་ལྟ་ཨ་ནི་ཅིག་བོད་པའི་གནད་དོན་ལ་ལྟ་སྟངས་དེ་ཞིག་འགྱུར་བ་ཤུགས་ཆེན་པོ་ཐེབས་ཤག་དེ་འགྱུར་བ་དེ་ཡག་ཡའི་ཐོག་ནས་ཐེབས་ཤག་བསམ་གྱི་འདུག་ལགས་སོ། ད་ལྟ་ཨ་ཕ་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་གར་གྱི་ནང་དུ་ད་སྤྱིར་བཏང་དམངས་ཁྲོད་ཀྱི་རིག་གནས་པ་དང་ཞིབ་འཇུག་པ་ཨ་ནི་ དེའི་གཙུག་ལག་སློབ་གྲྭ་དང་ད་དེ་འདྲའི་གི་ཁོར་ཡུག་ནས་ང་ཚོའི་བོད་པ་སྒང་ལ་ལྟ་སྟངས་བཟང་ཕྱོགས་ནས་འགྱུར་བ་འགྲོ་བཞིན་པ་དེ་གསུངས་སོང་། དེ་ཡིན་ན་འདི་གོ་སྐབས་གཅིག་རེད་བ། གོ་སྐབས་གཅིག་ཡིན་དུས་ད་ང་ཚོའི་ཞིབ་འཇུག་གི་སྡེ་ཚན་ཁག་ཡིན་ན་འདྲ། ཨ་ནི་སྤྱིར་བཏང་གི་རྒྱ་གར་གི་སྤྱི་ཚོགས་ནང་གི་རྒྱ་ནག་གི་སྐོར་གི་གནད་དོན་མང་པོ་གཅིག་གི་སྒང་ལ་ང་ཚོའི་བོད་པ་གི་ནེ་རེ་ཊིབ་ལབ་དགོས་རེད་བ། བོད་པ་གི་གཏམ་བརྗོད་གི་དབང་ཐང་དང་ཡང་ན་བོད་པ་གི་པར་སི་པེག་ཊིབ། བོད་པ་གི་གཅིག་གི་ངོས་ནས་ཨ་ནི་ཡ་ལྟ་སྟངས་ག་འདྲ་ཡོད་མེད་འདི་ཚོ་ཁུར་ཡ་ལ་གོ་སྐབས་ཆེན་པོ་གཅིག་མཐོང་གི་འདུག་ཡ། ལའོ་མཐོང་གི་འདུག་དེ་དངོས་གནས་ད་ཅིག་ག་ལོར་ད་སེམས་སྐྱོ་བ་ལའོ་རེད། ག་རེ་ལབ་རེད། ད་ལྟ་གི་ཚོགས་ཆེན་འདི་ནང་ལོགས་ལ་ཡ་བོད་པ་མང་པོ་ཡོད་མ་རེད། འདི་ནང་ལོགས་ལ་ཅིག་པེ་ནལ་ལའོ་ར། ད་པེ་ནལ་16་ཡོད་རེད། 16་འདི་ནང་ལོགས་ལ་བོད་པའི་སྒང་ལ་གཅིག་མི་ཤོད་མ་རེད། གཅིག་ནང་ལོགས་ནས་ཨ་ནི་ང་དང་ཨ་ངའི་རོགས་པ་ད་འདི་ཁོ་རང་ད་ལྟ་མཐོ་སློབ་ཅིག་གི་ཨ་ནི་དགེ་རྒན་རེད། ཁོ་རང་གི་བརྗོད་གཞི་ང་ཚོ་བོད་ཀྱི་དམིགས་བསལ་རང་སྐྱོང་ལྗོངས་ཀྱི་ཨ་ནི་ནང་ལོགས་ལ་ཡ་ད་རྒྱ་ནག་གི་བདེ་སྲུང་ཁང་ལ་འགྲོ་སོང་ག་ཚོད་བཏང་གི་འདུག་དེའི་བརྒྱུད་རིམ་ནང་ལོགས་ལ་ཁོ་རང་གཏམ་བཤད་བྱས་པ་རེད། གཞན་པ་སྤྱི་བཏང་ནས་ག་རེ་ཟེར་བ་ད་ལྟ་དཔེ་ཉུང་ཉུང་རེད། ལགས་སོ། ཡིན་པ་ཡིན་ནའི་ང་ཚོ་གི་གོ་སྐབས་ཟིན་བྱས་ད་ལྡི་ལི་ལ་དཔེ་ཆ་བཞག་ན་ང་ཚོ་ད་ལྟ་ང་རང་ལས་ཀ་བྱེད་ས་ཅིག་དེ་གི་ནང་ལོགས་ལ་ངས་གཙོ་བོ་འགན་འཁྱེར་བའི་ཐོག་ནས་ད་ལོ་སྤྱི་ཟླ་6་པའི་གི་ཚེས་པ་27་ལ་ཨ་ནི་ང་ཚོའི་གི་བོད་ཀྱི་ཐོག་ལ་ཨ་ནི་ག་ལོ་རེད། ད་ཉི་མ་གཅིག་གི་ལྷན་ཚོགས་ཅིག་ཚོགས་རེད། ཨ་ནི་འོན་ཏེ་རྒྱ་ནག་གི་ཨ་ནི་ད་ལྟའི་ཆ་ལ་ཨ་ནི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་སྒང་ལ་ཨ་ནི་དེའི་སྒང་ལ་ཉི་མ་གཅིག་གང་ཚ་འགྲོ་གཅིག་ཨ་ནི་ང་ཚོ་ཚོགས་འདུ་ཚོགས་ཡིན། ཨ་ནི་ཚོགས་འདུ་དེ་ནང་ལོགས་ལ་བཀའ་མོལ་གནང་མཁན་ད་རྐང་བཙུགས་བྱས་ང་རང་ཚོ་བོད་པ་གི་པར་སི་པེག་ཊིབ་ལབ་ར། བོད་པ་གི་ལྟ་ཕྱོགས་དེ་ཁྱད་ཆོས་འདུག་ཨ་ནི་བཀའ་མོལ་གནང་མཁན་རེ་གཅིག་གཉིས་གསུམ་ཙམ་གཞན་པ་ཚང་མ་ང་ཚོ་བོད་པ་དེའི་ནང་ལོགས་ནས་ད་བོད་པ་ཉམས་ཞིབ་པ་དང་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་ཆགས་བསྡད་ཡོད། ལགས་སོ། ཨ་ནི་ད་ལྟ་ཨ་པ་ལྷ་མོ་ལགས་ཀྱིས་ཕྱག་ལས་གནང་ས་དེ་ཡིན་ན་རྒྱ་གར་གྱི་ནང་གི་གཞུང་འབྲེལ་མིན་པའི་ད་རྒྱ་ནག་ཞིབ་འཇུག་དང་རྒྱ་ནག་གི་འཐབ་ཇུས་ཐོག་ལ་ཞིབ་འཇུག་གི་ལྟེ་གནས་ཅིག་ཡིན་ས་རེད། རེད་པས། ལའོ་རེད། ལགས་སོ། ཨ་ནི་ཁྱོད་རང་གི་ད་སྤྱིར་བཏང་བོད་ནང་ལ་གནས་ཚུལ་མང་པོ་ཡོད་རེད། རྒྱ་ནག་གཞུང་གིས་བོད་ཀྱི་སྒང་ལ་སྲིད་བྱུས་འདྲ་མི་འདྲ་མང་པོ་ཅིག་ཟིན་གྱི་ཡོད་རེད་དེ། རྒྱ་ནག་གཞུང་གིས་བརྟན་ལྷིང་དང་བདེ་སྲུང་ཁ་ལ་གཡར་བྱས་བོད་པ་དེ་ཚོ་ལ་ད་འཕྲུལ་རིག་ལ་སོགས་པའི་ཐོག་ནས་ལྟ་རྟོག་ནན་མོ་བྱེད་བཞིན་པ་འདིའི་སྐོར་གདམ་དགོས་ཡ་རྒྱུ་མཚན་ག་རེ་ཡིན། ལའོ། ད་སྤྱི་བཏང་ནས་ད་ལོ་མང་པོ་གི་ནང་ལོགས་ལ་ཡ་ད་ང་རང་གི་ལས་ཀ་གི་ངོ་བོ་གི་ཆ་ནས་ཨ་ནི་བོད་ནང་ལོགས་ལ་རྒྱ་ནག་སྲིད་བྱུས་ག་རེ་སྤེལ་གྱི་འདུག་དེ་སྒང་ལ་ཨ་ནི་ཉམས་ཞིབ་བྱས་ནས་བསྡད་པ་ཡིན། ད་འདི་ནང་ལོགས་ལ་སྲིད་བྱུས་མང་པོ་རེད། ཁྱེད་རང་གསུངས་པ་ནང་བཞིན་རྒྱ་ནག་གིས་ད་ད་ལྟ་བོད་ནང་ལོགས་ལ་དྲིལ་བསྒྲགས་ཀྱི་ཐོག་ནས་ནས་སྲིད་བྱུས་ཀྱི་ཐོག་ནས་ད་དྲིལ་བསྒྲགས་ནང་ལོགས་ལ་ཡ་ཅིག་དགོན་པ་ཁག་ལ་ཡིན་ནའི་རེད། སློབ་གྲྭ་ཁག་ལ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ཅིག་སྤྱི་བཏང་ནས་སྤྱི་ཚོགས་ནང་ལོགས་ལ་ཡ་ད་དྲིལ་བསྒྲགས་འདྲ་མ་འདྲ་ཡོད་ར། ད་དྲིལ་བསྒྲགས་མིང་གི་ད་སྣང་ཆེན་ཞིག་ད་དགའ་ཞེན་ཞིག་ལ་ཡ་འགྲོ། ད་དེ་ནང་བཞིན་གྱི་ག་རེ་ཆ་རྐྱེན་ཞིག་ལ་ཡ་འགྲོ། ད་གྲྭ་བཙུན་དེ་ཚོ་ཨ་ནི་ཅིག་གྲྭ་པ་དང་བཙུན་མོ་བྱས་ལ་ཁོ་རང་ཚོ་རྒྱ་ནག་དམར་ཤོག་གི་ཨ་ནི་སྲིད་བྱུས་ཞིག་སྤེལ་བྱས་དེ་ཡིན་གཅིག་མིན་གཅིག་ད་དེ་བྱེད་དགོས་རེད། ཁོང་ཚོ་གི་ག་ལབ་རེད། ད་ལག་ལེན་བསྟར་དགོས་རེད་ལབ་ཡ་འགྲོ། ད་ཨ་ནི་དེ་ནང་བཞིན་གྱི་ཅིག་ཀྲུང་གོ་གི་སྤྱི་ཚོགས་ཅིག་ད་ང་རང་ཚོ་རྒྱུ་ད་བོད་དེ་ཀྲུང་གོ་གི་སྤྱི་ཚོགས་དང་མཐུན་པ་བྱས་ནས་ཅིག་སྤྱི་ཚོགས་ རྒྱ་ནག་ཅན་དུ་བསྒྱུར་བ། ད་དེ་ལའོ་རྒྱ་ནག་ཅན་དུ་བསྒྱུར་བ་ལ་སི་ནི་སའི་ཛེ་ཤན་ལབ་དགོས་ར། སི་ནི་སའི་ཛེ་ཤན་དེ་འདྲས་བྱེད་དགོས། དེ་འདྲས་ག་ལག་ལེན་མང་པོ་ཡོད་རེད། ད་ད་ལྟ་ངེད་ཀྱིས་གཏམ་བཤད་བྱས་དེ་ཚན་རིག་དང་ཨ་ནི་འཕྲུལ་ཆས་ག་ཅིག་ལབ་ན། ད་དེ་ནང་ལོགས་ལ་ཉེ་ཆར་ང་ཚོ་རྒྱ་ནག་གི་སྲིད་བྱུས་ལ་བལྟས་པ་ཡིན་ན་ད་འཕྲུལ་ཆས་མང་པོ་ཅིག་ད་དེང་དུས་ཀྱི་འཕྲུལ་ཆས་མང་པོ་བེད་སྤྱོད་བཏང་བྱས་རྒྱ་ནག་གིས་ཨ་ནི་བརྟན་ལྷིང་གི་མིང་ཐོག་ནས་དམ་དྲག་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་དཔེ་ཆ་བཞག་ན་ད་ཅིག་grid style social management ལབ་དགོས་ར། ད་ཅིག་དྲ་ཚུགས་ཅིག་ད་སྤྱི་ཚོགས་གང་ཚང་ང་རང་ཚོ་དུམ་བུ་དུམ་བུ་བགོ་བཤའ་རྒྱག་ཨ་ནི་ཅིག་དེའི་འོག་ལ་ལྟ་ཞིབ་བྱས་འགྲོ་དང་། དེ་ནང་བཞིན་གྱི་ད་DNA་རེད། དེ་ནང་བཞིན་གྱི་ག་ལབ་རེད། ད་ལྟ་bio metrics་དེ་འདྲས་ལེན་བྱས། ཨ་ནི་ཅིག་ད་ག་ལབ་བརྟན་ལྷིང་གི་མིང་ཐོག་ནས་དམ་དྲག་མང་པོ་བྱེད་དགོས་རེད། ད་འདི་ངས་གལ་ཆེན་པོ་མཐོང་སོང་། སྤྱིར་བཏང་ནས་རྒྱ་གར་ནང་ལོགས་ལ་ཡ་བོད་ཐོག་ལ་ཅིག་དོ་སྣང་ཤུགས་ཆེན་པོ་གསར་པ་སླེབས་ཀྱི་འདུག་ཡིན་ནའི་ང་རང་གིས་ནམ་རྒྱུན་ནས་དོ་སྣང་བྱས་ལ་རྒྱལ་སྤྱིའི་གི་སྡིངས་ཆ་ཁག་ལ་ཡོད་ར། ལྷག་པར་དུ་ཚགས་པར་ཁག་ལ་ཡིན་ནའི་རེད། གསར་འགྱུར་ཁག་ལ་རེད། དེ་ནང་ལོགས་ལ་བོད་པའི་གི་གནད་དོན་དེ་བརླག་འགྲོ་རྒྱུ་འདྲ་ཞིག་མཐོང་གི་འདུག་ད་སྤྱིར་བཏང་ནས་ང་ཚོ་བཙན་བྱོལ་བོད་གཞུང་གིས་ཤུགས་རྒྱག་གི་ཡོད་རེད། དེ་ནང་བཞིན་གྱི་ག་ལབ་རེད། ད་ལྟ་འཐབ་རྩོད་པ་རྣམས་ཀྱིས་གོ་རྟོགས་སྤེལ་གྱི་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་སྡིངས་ཆ་ཁག་ལ་དཔེ་ཉུང་ཉུང་མ་གཞན་པ་འགྲོ་རྒྱུ་འདྲ་ཞིག་མཐོང་གི་འདུག་བྱས་ཙང་ཨ་ནི་ཡིན་པ་ཡིན་ནའི་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་གཞན་ག་ལབ་རེད། ད་དམ་རུ་མི་ཞིག་འགྲོ་ཡོད་མ་རེད། རེད། ཡོད་དུས་ཨ་ནི་འདིའི་ཐོག་ལ་ངེད་ཀྱིས་ཅིག་གོ་རྟོགས་སྤེལ་དང་ང་རང་གི་ཅི་ལྟ་ཡང་ཁ་ལོ་རེད་བོད་པ་ཅིག་ཡིན་པ་ཆ་ནས་དང་དེ་ནང་བཞིན་གྱི་ཨ་ནི་ཅིག་སོ་སོ་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་རྒྱ་ནག་གི་སྲིད་བྱུས་འདི་ག་རེ་སྤེལ་གྱི་ཡོད་མེད་དེ་དེ་ཁ་ལོ་རེད་ད། གཏམ་བཤད་ཀྱི་ངོ་བོ་ཐོག་ནས་ནི་རེད་ད། ལགས་སོ། གོ་རྟོགས་སྤེལ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཨ་པ་ལྷ་མོ་ལགས་ང་ནི་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་རྒྱ་གར་ནང་འཚོགས་པའི་རྒྱ་ནག་ཞིབ་འཇུག་དང་འཐབ་ཇུས་ཀྱི་སྐོར་ལ་ཚོགས་ཆེན་གཅིག་ཚོགས་ཡོད་པ་དེའི་སྐོར་ནས་ཞིབ་ཕྲ་ངོ་སྤྲོད་གནང་བར་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལགས། ཐུགས་རྗེ་ཆེ་གནང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།